ཨོ་རྣམ་པ་ཚོ་ཚང་མ་ལ། དེ་རིང་གི་བརྙན་འཕྲིན་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་དང་བཅས་ཏེ། ང་རང་ཚོ་ལྷག་པར་དུ་ང་རང་ཚོ་ད་བོད་རིགས་དང་ཧི་མ་ལ་ཡ་གི་ང་རང་ཚོ་བོད་རིགས་སུ་གཏོགས་པ་ཨ་ནི་ཚང་མ་ལོ་ལ་འཚམས་འདྲི་དང་སྦྲགས་ཏེ། དེ་རིང་འདི་སྐར་མ་གཉིས་གསུམ་ཅིག་ལ་སྐད་ཆ་ཐུང་ཐུང་ཅིག་བཤད་ཡ་ཡོད། ད་རྣམ་པ་ཚོས་མ་མཁྱེན་པ་དེ་འདྲ་ད་གང་ཡང་ཡོད་མ་རེད། རྣམ་པ་ཚོས་འདི་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་རྒྱལ་བའི་དགོངས་གསལ་ལམ་རིམ་ཨ་ནི་འཇམ་དཔལ་ཞལ་ལུང་ཞལ་སྐོང། ད་དེའི་མཚན་ལ་ད་ཡོངས་གྲགས་འདྲ་བོ་དེ་ལ་ད་མི་མང་གི་ནང་ནས་ཨ་ནི་དེ་རིང་སང་ཉིན་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོའི་ལམ་རིམ་ཟེར་ནས་འོ་དེ་ཞུ་གི་ཡོད་རེད་པ། ད་རྣམ་པ་ཚོ་ཨ་ནི་ལམ་རིམ་དེ་ཡིན་ཡ་ད་ཨ་ནི་རྒྱལ་བ་ལྔ་པ་ཆེན་པོས་མཛད་པའི་ལམ་རིམ་འཇམ་དཔལ་ཞལ་ལུང་ཟེར་ནས་ད་རྦད་དེ་ལམ་རིམ་ཨ་ནི་ད་སྐད་གྲགས་ཆེན་པོ་ཅིག་ཡོད་རེད་པ། ལམ་རིམ་འཇམ་དཔལ་ཞལ་ལུང་གི་ཨ་ནི་ཞལ་སྐོང་གི་ཚུལ་དུ་ད་མཛད་པ་ཅིག་རེད། ད་ཡིན་ན་ཡང་ལམ་རིམ་དེ་འཁྱོངས་སྟངས་འདྲ་བོ་དེ་ཕྲན་བུ་ཅིག་ཞུས་པ་ཡིན་ན། ཨ་ནི་ལམ་རིམ་གྱི་དེབ་འདི་1991་དུ་བ་ལ་སྐྱབས་མགོན་རིན་པོ་ཆེ་འཇར་མ་ནི་ལ་ཕེབས་པའི་སྐབས་ཅིག་ལ། ཨ་ནི་བྲག་ཡིབ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། གསོལ་ཚིགས་ཞུ་ཡག་གི་དེ་འདྲའི་གི་གོ་སྐབས་ཅིག་བྱུང་བའི་སྐབས་ཐོག་དེ་ལ་ཨ་ནི་བྲག་ཡིབ་སྐྱབས་མགོན་གྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡར་ད་སྤྱིར་བཏང་ཨ་ནི་ལམ་རིམ་གྱི་ད་ལམ་ཡོངས་རྫོགས་ཡོད་པའི་ཨ་ནི་གཞུང་དེ། དེ་རིང་སང་ཉིན་གྱི་ང་རང་ཚོ་སྤྱི་ཚོགས་དང་ག་རེ་ཟེར་དགོས་རེད་གོ། ཨ་ནི་མཐུན་པའི་ཨ་ནི་ཅིག་གོ་བདེ་བོ་དང་ཨ་ནི་ཡིད་བརྟན་གནས་བབ་དང་མང་པོ་ཅིག་ལ་ཨ་ནི་གཞིགས་ནས་ཨ་ནི་ནང་ཆོས་ཀྱི་ཁོ་རང་ཞག་ཚི་ཁོ་རང་མ་བོར་བའི་ཐོག་ནས་ཨ་ནི་དེ་འདྲའི་གི་ལམ་རིམ་ཅིག་ཟེར་ན་ཡང་མི་འདུག་སྤྱིར་བཏང་ནང་ཆོས་ངོ་སྤྲོད་བྱེད་ཕྱོགས་ཅིག་ཨོ་དེ་འདྲའི་ཅིག་ཨ་ནི་ཡོང་ན་ཡག་པོ་འདུག་ཟེར་ནས། ཨོ་དེ་འདྲའི་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡར་སྙན་སེང་ཞུ་ཡག་གི་གོ་སྐབས་བྱུང་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས་པའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དེ་དཔེ་ཞེ་དྲག་གི་དེ་ཡག་པོ་འདུག་ཟེར། ཡག་པོ་འདུག་ད་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད་གོ། དེའི་ཐོག་ལ་ད་དཔེ་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ད་དཔེ་མཛད་བྲེལ་ཞེ་པོ་ཅིག་ཡོད་དུས་ཨ་ནི་ད་ལོང་ཡོད་མ་རེད་པ། ཆུ་ཚོད་དང་དེ་འདྲའི་གི་ལྕོགས་ཡོད་མ་རེད་པ། འོ་དེ་འདྲ་བྱེད་དུས་ནི་ད་དེ་སྐབས་ལ་དེ་ཡག་པོ་འདུག་ཟེར་ནས་མར་བཀའ་ཕེབས་ཡོང་དུས་ཨ་ནི་བྲག་ཡིབ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ད་དེ་འདྲའི་ཞིག་ཡིན་པ་ཡིན་ན་ཨ་ནི་དེ་འདྲའི་གི་ད་ལམ་རིམ་ཞིག་ཨ་ནི་མཛད་རོགས་གནང་ཟེར་ནས་ཨ་ནི་ཡར་ཞུས་ཤག་ཞུས་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ཨ་ནི་ཡག་པོ་ཞུ་འདུག་དེ་ད་ཨ་ནི་ང་ལ་ནི་ད་ཆུ་ཚོད་ཡོད་མ་རེད་པ་ཟེར། དེ་ཡིན་ཙང་ཨ་ནི་ངས་ལབ་རྒྱུ་དེ་ཚོ་ལྟ་ནས་ཁྱོད་རང་གི་རིན་པོ་ཆེ་ཁྱོད་རང་གིས་བྲིས་ན་ཡག་པོ་འདུག་ཟེར་ནས། ད་སྐབས་དེ་དུས་ནས་ད་ཨ་ནི་ག་རེ་ཟེར་དགོས་རེད་གོ། དབུ་ཡོང་ནས་ཟེར་ན་ཡང་མི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཞལ་ངོས་ནས་དེ་འདྲའི་གི་བཀའ་འཁྲོལ་མར་གནང་ནས་ད་ཨ་ནི་འགོ་བཙུགས་རྒྱུ་དེ་འདྲ་ཞིག་རེད། ད་དེའི་རྗེས་ལ་ཨ་ནི་སྦེལ་ཇམ་དང་ཨོ་དེ་འདྲ་ནས་རྒྱལ་བ་རིན་པོ་ཆེ་ཡང་བསྐྱར་ཨ་ནི་ཕེབས་ཡག་གི་སྐབས་ལ་གསུང་ཆོས་ཅིག་གི་སྐབས་ལ་ཡང་བསྐྱར་བྲག་ཡིབ་སྐྱབས་མགོན་ལ་བཀའ་འགུག་གནང་བའི་སྐབས་ལ། ཨ་ནི་ད་ཨ་ནི་སྔོན་མ་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་ཨ་ནི་ལམ་རིམ་ད་ད་ལྟ་གི་དེ་འཇམ་དཔལ་ཞལ་ལུང་ལ་ཞལ་སྐོང་གི་ཚུལ་དུ་ཨ་ནི་ཁྱོད་རང་གི་ཨ་ནི་དེའི་སྒང་ལ་དེ་འདྲ་ཞིག་ཤུགས་རྒྱབ་ཟེར། ཨོ་དེ་ཨ་ནི་ད་གང་ལྟར་རྒྱལ་བ་སྐུ་ཕྲེང་14་པའི་ལམ་རིམ་ཟེར་བ་ཅིག་ལམ་རིམ་ཟེར་བ་ཅིག་ཨ་ནི་ཏག་ཏག་ཨ་ནི་དེ་བྱེད་དགོས་རེད་ཟེར་ནས་ཨོ་དེ་འདི་ནས་ཨ་ནི་བཀའ་གནང་ཤག་དེ་ནས་བྱས་ནས་བཟུང་སྟེ་ད་བྲག་ཡིབ་སྐྱབས་མགོན་གྱི་ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་གསུངས་པའི་ལམ་རིམ་ཁྲིད་ཆེན་ཁག་ད་མང་པོ་གསུངས་ཡོད་རེད་བ། དེ་ཚོ་ཚང་མ་ལོ་ད་གཞིར་བཞག་ཨ་ནི་ལྷག་པར་དུ་ད་ལམ་རིམ་འཇམ་དཔལ་ཞལ་ལུང་གི་སྐོར་ལ་བཀའ་ཆོས་གནང་བ་དེ་ཚོ་གཞི་ལ་བཞག་ནས་ཨ་ནི་ད་ཐ་ན་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་ཐུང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 ་ང་ཚོ་ཅིག་ཚགས་པར་དང་ཨ་ནི་དྲ་རྒྱ་དང་དེ་ཚོ་ལ་ཐོན་པའི་བཀའ་སློབ་ཐུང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 ་ཚུན་ཆད་ཡོངས་རྫོགས་ད་ག་རེ་ཟེར་དགོས་རེད། རྗེས་ནས་ཨོ་དེ་ཚོ་གི་ནང་ལོགས་ནས་ཨ་ནི་བཀའ་བསྡུས་ནས་ཟེར་དགོས་རེད་པ། དེ་འདྲའི་གི་ཐོག་ནས་ཨ་ནི་ལམ་རིམ་འདི་ད་ག་རེ་ཟེར་དགོས་རེད། གཞི་སྒྲོམ་འདྲ་བོ་ཟེར་ན་ཡང་མི་འདུག་ཨོ་དེ་འདྲའི་སློང་ཡག་གི་འདི་འདི་བྱས་ཤག་ཨ་ནི་ལྷག་པར་དུ་དེའི་རྗེས་ལ་ད་སྐྱབས་མགོན་རིན་པོ་ཆེ་ཝཱ་ར་ཎ་སི་དང་ཨ་ནི་རྡོ་རྗེ་གདན་ད་གཙོ་རུ་གྱུར་པའི་ད་སྔ་ཕྱིར་སྐྱབས་མགོན་རིན་པོ་ཆེ་ད་དངོས་སུ་བཅར་ནས་ཨ་ནི་རྩ་བའི་ཟིན་བྲིས་འགོད་ཤོག་གིས་མཚོན་པའི་ཨ་ནི་ཟིན་བྲིས་རགས་ཟིན་ཚར་ཡོད་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་སྤྱན་ཞིབ་ཞིབ་ཚགས་པོ་གནང་བ་ལ་སོགས་པ་ད་དེ་ཚོ་ཧ་ལམ་ད་འདི་ནང་ལ་གསལ་པོ་འདུག་རྣམ་པ་ཚོས་གཟིགས་ན་ཁྱོན་བསྡོམས་ཐེངས་མ་བརྒྱད་འདྲ་བོ་ཅིག་བྱུང་ཤག་འོ་དེ་འདྲ་བྱས་ནས་ཨ་ནི་སྔ་ཕྱིར་ད་བརྒྱུད་རིམ་མང་པོ་ཅིག་གིས་ད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་བཀའ་འབྲེལ་ནང་བཞིན་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་པ་ལ་ད་དངོས་གནས་དྲང་གནས་ད་སྨོན་ལམ་གྱི་མཐུ་གྲུབ་པ། ཨ་ནི་དགེ་བཤེས་ད་ང་རང་ཚོ་གི་གསུང་སྒྱུར་ལོ་ཙཱ་བ་དགེ་བཤེས་ཐུབ་བསྟན་སྦྱིན་པ། དེ་ནས་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ལྡི་ལི་བོད་ཁང་གི་གསུང་སྒྱུར། དེ་ནས་ད་ལྟ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ། ཁོང་ཚོའི་མཉམ་དུ་བཀའ་བསྡུར་བྱེད་ཡ་དང་། ཨ་ནི་མཉམ་དུ་འཛོམས་ཡ་དང་དེ་འདྲ་མང་པོ་བྱས་ཤག་ད་ལྷག་པར་དུ་ད་དངོས་གནས་དྲང་ནས་ད་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད་གོ། ད་ཐུགས་དང་མཁྱེན་ས་གི་ད་སྲས་ཀྱི་ཐུ་བོ་ད་གོང་ན་མེད་པ། བདག་ཉིད་ཆེན་པོ་ད་བོད་མི་རིགས་ལ་བཀའ་དྲིན་ཤིན་ཏུ་ཆེ་བ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ལྷན་རྒྱས་ཀྱི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ལམ་རིམ་འདིའི་ཐོག་ལ་ཨ་ནི་ད་ཞུ་ཆེན་ཟེར་ན་ཡང་མི་འདུག་འདིའི་ཐོག་ལ་ཨ་ནི་རྦད་དེ་རང་བྲག་ཡིབ་སྐྱབས་མགོན་རིན་པོ་ཆེ་དང་ལྷན་རྒྱས་ཀྱི་ཐོག་ནས་དཔེ་ཉི་མ་ཨ་ནི་དཔེ་ག་རེ་ཟེར་དགོས་རེད་གོ། 17དང་ཉི་མ་20གྲངས་དང་དེ་འདྲའི་གི་ལ་ཨ་ནི་ཆུ་ཚོད་ཆེད་མངགས་བཏང་ནས་མཛད་བྲེལ་གཞན་གྱི་བར་མ་ཆོད་པའི་ཐོག་ནས་ཨ་ནི་ཆུ་ཚོད་བཏང་ནས་ཨ་ནི་དེའི་སྒང་ལ་ད་ག་རེ་ཟེར་དགོས་རེད་གོ། རྦད་དེ་རང་བཀའ་བསྡུ་ཡག་གི་ཐོག་ལ་ད་ཞུ་དག་ཟེར་དགོས་ན་འདྲ། ཞུ་ཆེན་ཟེར་དགོས་ན་འདྲ། གང་ལྟར་ད་རྦད་དེ་རང་བཀའ་བསྡུ་གི་ཐོག་ལ་ད་སྤྱན་ཞིབ་ད་ནན་སྦྱོང་རྦད་དེ་རང་ཨོ་དེ་འདྲས་བྱས་ནས་ཨ་ནི་ད་ལམ་རིམ་དེ་ཨ་ནི་མཐའ་མ་དེ་ད་91ནས་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་གནང་བ་ནས་བཟུང་སྟེ་ད་དེ་འདྲས་བྱས་ནས་ད་རྦད་དེ་བརྒྱུད་རིམ་མང་པོ་ཅིག་བརྒྱུད་ནས་ཨ་ནི་2016ལ་ལམ་རིམ་འཇམ་དཔལ་ཞལ་ལུང་དེ་ཨ་ནི་ཞལ་སྐོང་དེ་ད་དེབ་སྟོད་སྨད་གཉིས་ཡོད་རེད། འོ་འདི་ད་མཐའ་མ་དེ་པར་སྐྲུན་བྱེད་ཐུབ་ཡ་དགའ་ལྡན་ཕོ་བྲང་ཡིག་ཚང་དང་འཇར་མན་ནི་བོད་ཁང་གཉིས་ཀྱི་བར་མཚན་ཐོག་ནས་ད་པར་སྐྲུན་བྱེད་ཐུབ་ཡ་གི་དེ་འདྲའི་གནས་སྟངས་ཅིག་བྱུང་ཤག་ཨ་ནི་ལག་རིམ་དང་པོ་གི་ནང་ལ་ད་རྒྱལ་བ་རིན་པོ་ཆེ་གི་ད་རླབས་ཆེན་གི་དགོངས་གཞི་དེ་ཚོ་གི་ཁག་ཡོད་རེད། ད་དཔེར་ན་ཐུགས་འགན་ཆེན་པོ་རྣམ་པ་ད་དེ་རིང་སང་ཉིན་རྣམ་པ་བཞི་གསུང་ཡ་དང་། ཨ་ནི་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ད་ཅིག་པའི་དགོངས་གཞི་ཆེན་པོ། རླབས་ཆེན་གྱི་དགོངས་གཞི་བུད་མེད་དང་འབྲེལ་བའི་ད་ཅིག་དགོངས་གཞི་དང་ལ་སོགས་པ་གི་དེ་འདྲའི་གི་ད་དགོངས་གཞི་ཆེ་ཁག་ཡོད་རེད། ད་དེབ་གཉིས་པ་འདི་ནང་ན་ཨ་ནི་ལམ་རིམ་འཇམ་དཔལ་ཞལ་ལུང་ཞལ་སྐོང་ཡོད་རེད། འོ་དེ་ཆོས་འདི་ད་ལམ་རིམ་འདི་ད་སྔགས་དང་མ་འདྲེས་པ། ཨ་ནི་གཉིས་ནས་ཨ་ནི་ད་དེ་ག་རེ་ཟེར་དགོས་རེད། ཆོས་ཁས་ལེན་མི་ལེན། སྤྱི་ཚོགས་ཀྱི་རྒྱབ་ལྗོངས་འདྲ་མིན། ཤེས་ཡོན་གྱི་རྒྱབ་ལྗོངས་འདྲ་མིན། ཚང་མ་ལ་དམིགས་ནས་དེ་ཚོ་ཚང་མ་ལ་དམིགས་འོག་ཏུ་ཆུད་པའི་ཐོག་ནས་ཨ་ནི་ལམ་རིམ་འདི་ག་རེ་ཟེར་དགོས་རེད། མཛད་པ་དེ་འདྲས་ཅིག་རེད། དེ་འདྲས་ཡིན་ཙང་ཨ་ནི་འདི་རྦད་དེ་རང་ཨ་ནི་ཕྱོགས་གཅིག་ནས་ག་རེ་ཟེར་ད་གིན་གོང་དུ་ཞུས་པ་ནང་བཞིན་ཆོས་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ན་ཡང་གཟུགས་པ་ཡིན་ན་ཨ་ནི་ནང་པའི་ད་ཅིག་ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱི་ཡིན་པ་ཡིན་ན་ཡང་འདྲ། དཔེར་ན་ནང་པའི་ཁས་ལེན་པའི་དམྱལ་བ་ཡིན་པ་ཡིན་ན་ཡང་འདྲ། འོ་དེ་ཚོ་རྒྱུ་མཚན་ག་འདྲ་ཅིག་གི་ཐོག་ནས་ཁས་ལེན་གི་འདུག་ག་འདྲ་ཅིག་ལ་ཟེར་གི་འདུག་ཟེར་ཡ་དེ་ཚོ་ཚང་མ་ལོ་དངོས་གནས་དྲང་གནས་གི་ཅིག་ཡིད་ཆེས་གི་རྦད་དེ་སྔོན་དུ་ཡིན་ཤག་ཤག་བྱས་ནས་ཁས་ལེན་བྱེད་མ་དགོས་ཡ་དེ་འདྲ་གི་ཐོག་ནས་ཨ་ནི་མཛད་བཞག་པ་ཅིག་ཡིན་ཙང་། ཨ་ནི་ཚིག་སྦྱོར་དང་ག་རེ་གི་ཐོག་ལ་ཡིན་པ་ཡིན་ན་ཡང་ད་ཧ་ཅང་གི་ཨ་ནི་ཁ་གསལ་པོ་དང་གོ་བདེ་པོ། ཨོ་དེ་འདྲས་ཅིག་ཨ་ནི་འདུག་ཟེར་ནས་ད་ཧ་ལམ་ངས་ཞུས་ན་འགྲིག་ས་རེད་བསམ་སོང་འདྲ་བོ་ཅིག་འདུག་ག་རེ་ཞིག་ལབ་ན་ད་ཁྲ་ལ་ཕྲན་བུ་ཅིག་མཇལ་ཚར་བ་ཡིན་ཙང་། ཨོ་དེ་འདྲས་ཡིན་ཙང་ཨ་ནི་དེ་ཨ་ནི་ང་རང་ཚོ་ད་ག་རེ་ཟེར་དགོས་རེད་གོ། མི་སྐྱ་དེ་ཚོ་གི་ཐོག་ནས་ཨ་ནི་ད་དགེ་འདུན་པ་རྣམ་པ་ད་རྦད་དེ་རང་ད་སྤྱི་གཞུང་ཆེན་མོ་དང་དེ་འདྲས་ལ་སློབ་གཉེར་གནང་དེ་འདྲས་བྱེད་ཀྱི་ཡོད་དུས་ད་ཁོ་ནང་ཆོས་ཀྱི་ཕྱོགས་ལ་ནི་ད་ཞུ་དགོས་ཡོད་མ་རེད་བ། ད་ང་རང་ཚོ་མི་སྐྱ་དེ་ཚོ་ལ་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་འདིའི་སྐབས་ལ་ཨ་ནི་ང་ཚོ་བོད་ཆོས་ལྡན་གྱི་རྒྱལ་ཁབ་ཟེར་ཡ་དེ་དོན་དམ་པའི་ང་རང་ཚོ་མི་སྐྱ་དེ་ཚོ་གི་ནང་ཆོས་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན་གྱི་ཐོག་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་བཟང་པོ་ཅིག་རག་གི་ཡོད་རེད། དེ་ཡང་གོ་སྐབས་གཏིང་ཟབ་པོ་ཅིག་རག་གི་ཡོད་དུས་ཨ་ནི་ངེས་པར་དུ་ད་དཔེ་ལམ་ཡོངས་རྫོགས་ཅིག་མགོ་དགེ་བའི་བཤེས་གཉེན་ནས་མཇུག་མི་སློབ་པའི་ཟུང་འཇུག་བར་གྱི་འགྲོ་སྟངས་ཚང་མ་ཡོད་རྒྱུ་གི་ཨ་ནི་ལམ་ཅིག་ལ་བསླབ་དགོས་ཡ་དེ་ད་གལ་ཆེན་པོ་རེད་བ། དེ་ཡིན་ཙང་ཨ་ནི་འདིའི་ལམ་རིམ་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་མི་སྐྱ་དེ་ཚོ་གི་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་གི་ཨ་ནི་བསམ་པ་ད་ཁུ་ཚུབ་ཆེ་བ་དང་ཨ་ནི་དོ་སྣང་འགྲན་ཚུབ་ཆེ་བ། དེ་ཟིན་དེ་འདྲའི་གི་ད་ཁྱད་པར་དམིགས་བསལ་ཞེ་པོ་ཅིག་ཡོད་པ་གང་ཞིག་ལ་ནི་ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་གི་དགོངས་པའི་ཀློང་ནས་གསུངས་བཞག་རྒྱུ་དེ་ཚོ་གི་བཀའ་དེ་ཚོ་ཚང་མ་ལོ་ཁྲིད་ཆེན་ཁག་གཞི་ལ་བཞག་ནས་ཨ་ནི་བཀའ་བསྡུས་བྱ་རྒྱུ་ཅིག་ཡིན་པ་སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དགོངས་གཞི་དེ་མ་ར་ཨ་ནི་ག་རེ་ཟེར་དགོས་རེད། གསུང་གི་བདུད་རྩི་དེ་མ་ར་ཨ་ནི་ཕབ་བཞག་པ་ཅིག་ད་རེད་བ། དེ་ཆ་ནས་ནི་འདི་ལ་ཨ་ནི་རྣམ་པ་ཚོའི་ཐོག་ནས་ཨ་ནི་གསན་བསམ་དང་སློབ་གཉེར་བྱེད་ཐུབ་པ་ཡིན་ན་ཨ་ནི་ཁྱད་པར་ཞེ་པོ་ཅིག་ཨ་ནི་ལྷག་པར་དུ་མི་རེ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 ་གི་ད་མི་ཚེ་གི་འཚོ་བ་སྐྱེལ་ཕྱོགས་དང་སོ་སོ་གི་མི་རིགས་ཀྱི་ བླ་སྲོག་ཏུ་གྱུར་པའི་ནང་དོན་རིག་པ་ཟེར་ཡ་འདིའི་ཐོག་ལ་ཡིན་པ་ཡིན་ན་ཡང་ད་ཅིག་ནག་ཁུང་རང་མ་ཡིན་པ་གཞི་སྒྲོམ་གི་ཐོག་ལ་གོ་བ་རགས་པ་ཆགས་ཡ་དང་། དེ་ང་རང་ཚོའི་ཡབ་མེས་མང་པོ་ཅིག་གི་ཐོག་ནས་རྩ་ཆེན་པོ་བརྩི་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་པ། ལྷག་པར་དུ་དེ་རིང་སང་ཉིན་འཛམ་བུ་གླིང་གི་སྒང་ལ་འདིའི་སྒང་ལ་དོ་སྣང་ཤུགས་ཆེན་པོ་ཡོང་དགོས་ཡ་གི་རྒྱུ་མཚན་གི་ཐོག་ལ་ཡིན་པ་ཡིན་ན་སོ་སོ་པའི་ནག་ཁུང་མི་ཆགས་ཡ། ཨ་ནི་རྒྱུ་མཚན་གང་ལ་གང་འཚམ་ཞིག་སོ་སོ་གི་རང་བློ་གི་རྣམ་དཔྱོད་ལ་དཔག་པའི་འདྲེན་རྒྱུ་རྙེད་པ། དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཅིག་མི་ཚེ་གི་སྐྱེལ་སྟངས་ཡིན་པ་ཡིན་ན་འདྲ། མི་ཚེ་གི་རྩིས་སྐོར་སྟངས་ཡིན་པ་ཡིན་ན་ཡིན་འདྲ། འདི་ནས་མ་ཤི་བར་ཙམ་མ་ཡིན་པ། ཚེ་འདི་ཙམ་མ་ཡིན་པ། དངོས་གནས་ད་ཅིག་སྐྱེ་བ་ཕྱི་མ་མང་པོ་ཅིག་རྩིས་སྐོར་ནས་འཚོ་བ་སྐྱེལ་ཡག་གི་བསམ་བློ་འཁོར་ཐུབ་པ། ཨ་ནི་དེ་ནང་བཞིན་རང་གཅིག་པུ་ལ་བསམ་བློ་བཏང་ནས་ཨ་ནི་ག་དུས་ཡིན་པ་ཡིན་ན་ཡང་འཚོ་བ་སྐྱེལ་ཡ་དེ་འདྲ་མ་ཡིན་པ། ཨ་ནི་གཞན་ཡིན་ཟེར་ནས་རང་དང་ཨ་ནི་བསམ་བློ་བཏང་སྟངས་འདྲ་བ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་གཞན་སེམས་ཅན་མང་པོ་ཅིག་ཡོད་པ་དེ་ཚོ་ཚང་མ་ལོ། དངོས་ཤུགས་བརྒྱུད་གསུམ་ནས་རང་ལ་རྦད་དེ་ཨ་ནི་མ་འབྲེལ་བ་དང་མ་བརྟེན་ཐབས་མེད་ཡིན་པ་གི་གནས་ཚུལ་མང་པོ་ཅིག་རང་བཞིན་མེད་ལ། ཨ་ནི་གཞུང་ལུགས་ཁོ་རང་གི་ཐོག་ནས་མཁྱེན་གི་ཡོད་ཙང་། ཨ་ནི་སོ་སོ་གི་མི་ཚེ། སོ་སོ་གི་ནང་མི་གི་ནང་ལ་འབྲེལ་བ་འཇོག་སྟངས། སོ་སོ་གི་ཐག་ཉེ་བོ་གི་མི་ལ་འབྲེལ་བ་འཇོག་སྟངས། འོ་དེ་བྱེད་དུས་ནི་གཞན་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ཕྱོགས་ཀྱི་མཚོན་པའི་ཨ་ནི་གནས་ཚུལ་མང་པོ་ཅིག་གི་ཐོག་ལ་འགྱུར་བ་འགྲོ་གི་ཡོད་པ་དེ་མི་ཚེ་གི་ནང་ལ་བསམ་བློ་བཏང་ཕྱོགས་དང་ཅིག་སྤྱོད་ལམ་འཁྱེར་ཕྱོགས་ཀྱི་ཐོག་ལ་འགྱུར་བ་འགྲོ་ཐུབ་པ་དེ་གསལ་པོ་བྱེད། འོ་དེ་ལ་བརྟེན་ནས་ཨ་ནི་ང་རང་བོད་ཀྱི་རྩ་དོན། ཨ་ནི་ང་རང་ཚོའི་བོད་ཀྱི་རྩ་དོན་དེ་དངོས་གནས་དྲང་ནས་མཁས་པའི་ཨ་ནི་ལས་ཀ་བྱེད་སྟངས་ཡིན་པ་སོང་ཙང་ངང་རྒྱུད་རིང་པོའི་ཐོག་ནས་དངོས་གནས་དྲང་ནས་ཅིག་དཔེ་ཞིབ་ཚགས་པོའི་ཐོག་ནས་འཚེ་བ་མེད་པའི་ཐོག་ནས་འགྲོ་གི་ཡོད་པ་སོང་ཙང་དེ་ཚོ་གི་བསམ་བློ་བརྟན་པོ་ཡོང་ཡ་དང་དེ་ཚོ་གི་དགེ་བ་རྒྱུ་མཚན་དེ་ངེས་པ་རྙེད་པ་ཡོང་ཡ་གི་ཐོག་ལ་ཡིན་པ་ཡིན་ན་ཡང་འོ་གཞུང་ལུགས་འདི་འདྲའི་གི་ཐོག་ལ་སློབ་སྦྱོང་བྱེད་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། ལྷག་པར་དུ་ད་ང་རང་ཚོའི་ཨ་ནི་བོད་རིགས་ཅིག་ལ་སྐྱེས། ཨ་ནི་བོད་ཀྱི་རིག་གནས་ཀྱི་ཐོག་ལ་སློབ་སྦྱོང་བྱས་ཡིན་ཟེར་ཡ་དེའི་ཚོར་བ་དེ་ད་ང་རང་ཚོ་ཨ་ནི་ནམ་རྒྱུན་གྱི་ང་རང་ཚོ་ཅིག་ལུང་སྟོན་པའི་རྣམ་གཞག་དང་ཨ་ནི་ང་རང་ཚོ་བྱུང་རབས་དང་ཨ་ནི་རིག་གནས་གཞན་དང་ཟློས་གར་ལ་སོགས་པ་དེ་འདྲས་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་དེའི་སྤོབས་པ་དང་ང་རྒྱལ་དང་ཚོར་བ་དེ་ད་ཡོང་གི་ཡོད་རེད་དེ། དེ་ལས་ལྷག་གི་དངོས་གནས་དྲང་ནས་ང་རང་ཚོའི་རིག་པའི་གནས་ཆེ་ཆུང་བཅུའི་ད་ཅིག་པའི་རྩ་བ་ཟེར་ན་ཡང་མི་འདུག་ཅིག་འབྱུང་ས་ལྟ་བུར་གྱུར་པའི་ཨ་ནི་ནང་དོན་རིག་པ་གི་ཐོག་ལ་ཨ་ནི་ང་རང་ཚོ་མི་སྐྱ་དེ་ཚོ་གི་ལུང་དང་ང་རང་ཚོ་ལ་ཐོབ་པའི་གོ་སྐབས་དང་འདི་འདྲའི་ལ་དཔག་པའི་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་ན་ཡང་བོད་མི་རིགས་ཀྱི་ཞེན་ཁོག་དང་སོ་སོའི་རིག་གནས་ཀྱི་ཞེན་ཁོག་དེ་ཨ་ནི་མ་འདྲ་བ་ཅིག་ཡོང་རྒྱུ་ཡིན་པ་དེ་ཧ་ལམ་ད་གསལ་པོ་འདྲ་བོ་ཅིག་རེད་ཤག་དེ་འདྲ་ཡིན་ཙང་ཨ་ནི་དེ་རིང་སང་ཉིན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་ད་ང་རང་ཚོའི་མི་སྐྱ་དེ་ཚོ་གི་ཐོག་ལ་ཨ་ནི་ནང་ཆོས་དེ་སློབ་སྦྱོང་བྱས། ཨ་ནི་སློབ་སྦྱོང་བྱས་ནས་ཤེས་ནས་དད་པ་ཐོབ་དགོས་པ། ཤེས་ནས་དད་པ་ཐོབ་ཚར་བའི་རྗེས་ལ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཨ་ནི་སྐྱ་སེར་ཟུང་འབྲེལ་གྱི་ཐོག་ནས་འཛིན་དགོས་ཀྱི་ཡོད་པ། ཨ་ནི་དེ་འདྲ་ཅིག་གི་གནས་སྟངས་ཅིག་བྱུང་པ་ཡིན་ན་ཨ་ནི་སོ་སོ་ལ་ཡིན་པ་ཡིན་ན་ཨ་ནི་ཉུང་མཐའ་ལ་གཞན་ཅིག་གི་མགོ་སྐོར་མི་ཐུབ་པ། ཆེ་བ་ཡིན་ཟེར་ནས་བླ་མ་ཡིན་ཟེར་ནས་དགེ་བཤེས་ཡིན་ཟེར་ནས་སོ་སོ་ལ་རྦད་དེ་མིང་རྫིག་པོ་ཅིག་ཁྱེར་ནས་ཡོང་པ་ཡིན་ན་མ་ཅིག་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་སོ་སོ་ལ་མགོ་སྐོར་མི་ཐུབ་པའི་གནས་ཚུལ་ཅིག་བྱུང་པ། ལྷག་པར་དུ་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་བླ་མ་དང་ཨ་ནི་གྲྭ་པ་དང་དགེ་ཚུལ་སློང་ཟེར་ཡ་དེ་ཚོ་གི་ཅིག་གནས་ཚད་ག་འདྲ་ཅིག་དགོས་པ་རེད། ཨ་ནི་ཁོ་རང་ཚོའི་ཀུན་སྤྱོད་ག་འདྲ་ཅིག་དགོས་པ་རེད། ནམ་རྒྱུན་གྱི་ལས་ཀ་བྱེད་ཕྱོགས་དང་བསམ་བློ་འཁྱེར་ཕྱོགས་ག་འདྲ་ཅིག་དགོས་པ་རེད། དེ་ཚོ་ཡིན་པ་ཡིན་ན་ང་རང་ཚོས་ཕར་ཐིག་ཤིང་རྒྱག་ཐུབ་པ། དེ་འདྲའི་ཅིག་གི་ཐིག་ཤིང་ཅིག་རྒྱག་ཐུབ་པ་ཡིན་པ་ཡིན་ན། དེ་འདྲའི་གི་ལྟ་ཉན་གི་མི་མང་ཅིག་མི་སྐྱ་ཅིག་ཡོད་རེད་དོ་བསམ་ཡ་གི་དེ་འདྲའི་གི་ཐོག་ནས་ཡོད་པ་ཡིན་ན་ཕར་ཕྱོགས་ནས་ཡིན་པ་ཡིན་ན་ཡང་དེ་ལ་དཔག་པའི་ཐུགས་གཟབ་གནང་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་ཐོག་ལ་ཕན་པ། ཨ་ནི་ལྷག་པར་དུ་དེ་ཙམ་དུ་མ་ཟད་པའི་ཨ་ནི་མི་སྐྱ་གི་ནང་ལ་ཡིན་པ་ཡིན་ན་ནང་ཆོས་ལ་དོ་སྣང་ཞེ་པོ་ཅིག་ཡོད། ཨ་ནི་དད་པ་ཡོད། དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོའི་ཐོག་ནས་སེར་མོ་བ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཐོས་པ་དེ་ཚིག་སྐམ་པོ་ཙམ་དུ་མ་བཞག་པའི་དེ་ཉམས་ལེན་བྱེད་པའི་ཐོག་ནས་སོ་སོ་གི་མཐོང་པའི་ཡིན་ན་ནས་སྒྲུབ་པའི་རྒྱུ་མཚན་བཙུགས་ནས་དངོས་གནས་དྲང་ནས་ཨ་ནི་བོད་ཀྱི་རྩ་དོན་དང་སེམས་ཅན་ལ་ཕན་ཡག་གི་ཨ་ནི་དངོས་གནས་དྲང་ནས་ལག་རྗེས་ཅིག་འཇོག་དགོས་ཀྱི་ཡོད་རེད། ཨ་ནི་ཉུང་མཐའ་ལ་ང་རང་ཚོའི་མི་མང་གི་ནང་ལ་འགྲོ་ནས་སོ་སོ་གི་གང་ཤེས་པ་དེ་མར་ནང་ཆོས་ལ་སོགས་པ་དེ་འདྲའི་ངོ་སྤྲོད་ཅིག་བྱས་པ་ཡིན་ན་ཡང་བྱེད་ས་གི་ཡུལ་ཡོད། སྣོད་དུ་རུང་བ་ཅིག་ཡོད་བསམ་པ་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་རང་བཞིན་མེད་ལ་སྐྱ་སེར་གཉིས་ཆ་དེ་དམ་ཚིག་མཐུན་པོ་དང་ཨ་ནི་གཅིག་གིས་གཅིག་ལ་རྦད་དེ་རང་དངོས་གནས་དྲང་གནས་གི་ཨ་ནི་གཅིག་གྲོགས་པོ་ཡིན་ན་གྲོགས་པོ་ཚད་ལྡན། ཨ་ནི་ཅིག་བསམ་ཚུལ་ཡིན་པ་ཡིན་ན་བསམ་ཚུལ་རྒྱུད་ཚད་ལྡན་གྱི་ཐོག་ནས་མཐུན་ཐུབ་ཡག་གི་གནས་སྟངས་ཡང་མང་པོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་ང་རང་ཚོའི་མི་སྐྱ་དེ་ཚོ་ལ་གསུང་གི་ཡོད་པ་ནང་བཞིན་ ཨ་ནི་ང་རང་ཚོས་ད་གཞུང་འདི་འདྲའི་ཅིག་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཤུགས་ཅིག་རྒྱག་ཐུབ་པ་ཡིན་ན། ལྷག་པར་དུ་ང་རང་ཚོའི་མི་སྐྱ་དེ་ཚོ་མི་མང་དེ་ཚོ་གི་ནང་ནས་འདི་འདྲའི་ཅིག་ལ་ཤུགས་ཅིག་རྒྱག་ཐུབ་པ་ཡིན་ན། ཨ་ནི་དེ་བས་ཀྱང་མ་འོངས་པ་ང་རང་ཚོའི་ལམ་རིམ་འདི་འདྲའི་ཅིག་གི་རྒྱལ་བ་རིན་པོ་ཆེ་སམ་ཡང་ན་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྟ་བུ་ཅིག་གི་དྲུང་ནས་འདི་འདྲའི་ཅིག་གི་ཞལ་ལུང་ཅིག་ང་ཚོ་ཞུས་ནས། ཨོ་ད་འདི་འདྲའི་གི་ལམ་རིམ་འདི་ཨ་ནི་རྒྱ་ཁྱབ་ཏུ་དངོས་གནས་དྲང་ནས་བོད་མི་མང་གི་དངོས་གནས་དྲང་ནས་ལམ་རིམ་དཔེ་དེ་རྒྱལ་བ་རིན་པོ་ཆེ་གི་ང་ཚོའི་རྒྱལ་བ་རིན་པོ་ཆེ་གི་ལམ་རིམ་ཡིན་ཟེར་ནས་ཅིག་མི་ཚང་རེ་རེ་ལ་ཡ་བཞུགས་ཡ། ཨ་ནི་བྱུང་ན་སོ་སོ་ག་བ་གང་ས་ལ་འགྲོ་དུས་འགྲེམས་སྤེལ་ཡ་བྱེད་ཐུབ་པ། ཉི་མ་རེ་རེ་ལ་ཤོག་ལྷེ་གཅིག་མ་གཏོགས་མཇལ་མ་ཐུབ་ན་ཡང་མཇལ་ཡ་བསམ་བློ་བཏང་ཡ་ལ་སོགས་པ་དེ་འདྲས་ཅིག་བྱུང་པ་ཡིན་ན། ཨ་ནི་རང་བཞིན་མེད་ལ། ཨ་ནི་གཙོ་བོ་དེ་ད་ང་རང་ཚོའི་ཨ་ནི་འདི་ཕྱི་གཉིས་ཀྱི་ཚེ་རབས་གཏན་གྱི་སྐྱབས་གནས་སྤྱན་རས་གཟིགས་ད་ངུར་སྨྲིག་གར་གྱི་རྣམ་པར་རོལ་བ་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ཕྱི་ནས་དད་པ་ཐོབ་པ་ཙམ་མ་ཟད་བོད་ཀྱི་སྤྱི་མཐུན་བསོད་ནམས་གོང་དུ་འཕེལ་ཡ། བོད་ཀྱི་བདེན་མཐའ་གསལ་ཡ། གནས་ཚུལ་མང་པོ་ཅིག་གི་ཐོག་ལ་ཕན་ཐོགས་ཡོད་པ་སོང་ཙང་། ཨ་ནི་འདི་ངས་ད་རྣམ་པ་ཚོ་ཅིག་ཨ་ནི་ཞུས་ན་བསམ་ནས་ཨ་ནི་དེ་རིང་འདི་ཅིག་བྱེད་དགོས། ད་དེ་ངོ་སྤྲོད་འདྲ་བོ་དེ་འདྲ་ད་གས་མ་རེད། ད་ངས་ངོ་སྤྲོད་འདྲ་བོ་དེ་འདྲ་ད་གས་བྱེད་ཤེས་གི་མ་རེད། ཡིན་ན་ཡང་འདིའི་ཐོག་ལ་རྣམ་པ་ཚོ་ཅིག་ཞུ་གི་ཡིན། རྒྱལ་བའི་དགོངས་གཞི་འདི་ཨ་ནི་རྣམ་པ་ཚོས་ཨ་ནི་ཤུགས་ཅིག་སྐྱོན་རོགས་གནང་ཟེར། ཨ་ནི་འདི་སྒྲོག་འདོན་ཟེར་དགོས་རེད་པས། ད་དག་སྒྲོག་ཟེར་དགོས་རེད་པས། དེ་འདྲ་ཞིག་ངས་ཁ་སང་9་པོ་22་ནས་བཟུང་སྟེ་དགའ་ལྡན་ལྔ་མཆོད་བར་དུ་ཨ་ནི་ས་བཅད་གཞིར་བཟུང་སྒྲོག་འདོན་བྱས་ནས་ང་རང་གི་ཡུ་ཊུབ་གི་ནང་ལ་ཡོད། ཨོ་དེ་རྣམ་པ་ཚོས་ཉན་པ་ཡིན་ན་ཧ་ལམ་ཧ་ལམ་ག་རེ་ཟེར་དགོས་རེད། ཁྲ་ལ་ཕྲན་བུ་ཐུགས་ཕན་སྲིད་གི་རེད་བསམ་གི་འདུག་ཡང་དེབ་ལ་དངོས་སུ་ལྟ་ཡ་གི་གོ་སྐབས་མ་བྱུང་བ་དེ་འདྲའི་གི་སྐབས་ལ་ཡང་ག་རེ་ཟེར་དགོས། ཡར་མར་འགྲོ་དུས། དཔེར་ན་རི་གི་སྒང་ལ་འགྲོ་དུས། མཚོ་གི་འགྲམ་ལ་འགྲོ་དུས། ང་ཚོ་གཞས་དང་དེ་འདྲ་ལ་ཉན་འགྲོ་དགོས་རེད་པ། མོ་ཊ་ནང་ནས་ཡར་མར་ཕེབས་དུས། དེ་འདྲའི་གི་སྐབས་ལ་ཡང་མཚམས་ལ་འདྲེ་ལ་འདྲེ་ཡང་ཅིག་བརྗེ་པོ་འདྲ་བརྒྱབ་ནས་མཚམས་ལ་འདྲེ་ལ་འདྲེ་འདི་འདྲའི་གི་སྐོར་ལ་ཉན་པ་ཡིན་ན། གོམས་གཤིས་ཆགས་པ་ཡིན་ན་ཕྲན་བུ་ཅིག་ཡང་སོ་སོ་ཡང་ཅིག་བསྡད་འདུག་ཨ་ནི་ག་རེ་ཟེར་དགོས་རེད་གོ། ཡང་རྟག་པར་ཉན་ཉན་འགྲོ་ཡ་འདྲ་བོ་དེ་འདྲ་ཡོང་ཡ་ཡོད་ས་རེད། འོ་དེ་ཅིག་ཞུ་སྙིང་བྲོ་སོང་། དེ་བྱེད་དུས་ནི་རྣམ་པ་ཚོས་དེ་ལ་ཅིག་ཐུགས་སྣང་ཅིག་གནང་རོགས་གནང་། མ་གཞི་ད་མ་མཁྱེན་པ་ད་ཡོད་མ་རེད་དེ། ཨ་ནི་དེ་འདྲ་ཅིག་དེ་ནས་ཨ་ནི་གུང་སེང་བྱས། དེ་ནས་སང་ཉིན་འདིའི་སྐབས་ལ་ཡང་རྣམ་པ་ཚོ་དེ་འདྲ་ཅིག་ཞུས་ན་བསམ་སོང་། འོ་ལགས་སོ།